ང་ཚོ་གསུམ་ཨེ་འགྲོ་ཚེ་དྲི་བ་གང་ཅི་མ་ཅི་ཡོད་རེད་ཡ། ང་ཚོ་གསུམ་ནས་འོ་དེ་སུ་ཡིན་ན་འོ་དེ་མི་དེ་འཛུགས་འཛུགས། ཨང་བྱས་རེད། འཛི་ན་གཉིས་མང་ཤོས་སུ་གཉིས་ཡོད་ཁྱོད་རང་གཉིས་ཡོད་འདི་བྱས་རེད། ཨང་བྱས། ད་དང་ཤོག་རེད་ཡ། Who is most likely to sleep in class and blame the teacher? ལ་ད་འདི་སུ་རེད། Sleep ད་ཁྱོད་ཡིན་གྱི་རེད། Blame the teacher གཉིད་མང་ཤོས་རེད། གཉིད་མང་ཤོས་སུ། Blame ད་ང་ཡིན་གྱི་རེད། དེ་ར་རེད། དེ་ཁྱོད་ཚོས། ཁོ་རང་ཁོ་རང་blame རེད། ད་ང་ཚོ་གི་ད་ལྟ་ཀོ་ལེཇ་ག་ཅིག་མ་རེད་ད་ར། ད་སློབ་གྲྭ་དུས་ཚོད་ལ་ཡ་སབ་ཇེག་ཅིག་ཨའུཊ་བཏང་ལབ་ན་ཁྱོད་ག་རེ་ཨའུཊ་བཏང་། ཨེ་བསམ་ནང་དེ། སའེན་སི་ཨང་། ང་ཡ་སའེན་སི། ཧིན་དི། ང་ཧིན་དི་ལ་ཡོང་། ཨ་ལེ་ད་ཁྱོད་ཧིན་དི་ར་ཨ་ལེ་ཡ་ཡ་ཨོ་ཀེ། ཧིན་དི་ཡག་པོ་རེད། སི་པི་ཀིང་ཡག་པོ་རེད། རའི་ཊིང་འདི་ཨིས་པོ་རོབ་ལེམ་ཡ་ཡ། ཨ་ལེ། ང་ཚོ་གསུམ་ནི་ཡ་ཕོན་མེད་ན་ཡ་སུ་རྒྱུན་རིང་ཤོས་སྡོད་དུས། མར་ཚུ། ཚུ་མི་གི། ང་ཡོང་གི་རེད་ཀྱེ། ཁོ་རང་ལ་ཡོད་དུ་ཀྱེ། ང་སྒྲུང་དེབ་རང་ད་ཕོན་མེད་ན། དེ་མེད་ད་ཀོ་ཤིན་འདྲི་འདྲི་ཤེས། སྒྲུང་དེབ་འདྲི་ཡོད་མར་ཁ་ལ། ཨ་ནི་ཨེ་འདྲས་དོ་ད་ང་ཚོ་གསུམ་ནི་མི་སུ་ཡོད་ར། ང་སློབ་སྦྱོང་གཞན་བྱས། I will study later ལ་སུ་ལས་མང་ཤོས། ང་རང་། ཁོ། ང་ཡིན་གྱི། ཀ་ཏ། ཡིན་རམ་འདི་ནི་ཡིན་རམ། ཁོ་ཡིན་ཟེར་ར་བ་སྟེ་ཡང་། Who is under teachers ག་ཅིག་པེཊ་སུ་རེད་ལ། དེ་འདྲ་བ་ཡོད། དགེ་ལགས་ཀྱི་ཅེ་ལ་ལ་བ་ར། འདི་སྐད་ལ། དགེ་ལགས་ས་ཞིག་པ། དགེ་བ་ག་ཅི། དགེ་ལགས་གཙང་མ་ཞིག་རེད་གོ། དགེ་ལགས་གཙང་མ་ཞིག་ཁོ་རུ། ཁ་ལ་ཞུ། Who is always broke but eating less? ཙ་ཁམ་བྱས་ཙང་རྟག་པར་ཟ་དེ་རེད། དེ་ད་ཁོ་རེད། ཁྱེད་ཁོ་རེད་མ་རེད་ཁོ། ད། ད་ཚང་མ་རེད། ད་འདི་ཚང་ད་ང་རེད། ང་ཚོ་གསུམ་ནི་འཇོག་ཚ་ཤོས། འཇོག་ཁོ་རེད་ཁོ། འཇོག་འཇོག་དང་མི་བ་རེད་ད། ཡིན་གྱི་རེད། ང་ལ། མ་རེད། འཇོག་ཚ་བ་འདི་སུ་བྱེད་ལ་ཤི། ཨེ་ཟེར་རེད། ཨེ་ཟེར། གདོང་ད་ད་ཁོ་རང་གི། ད་ཁོ་རང་who gossip the most ལ་ཤི། ཚང་མ་ཡིན་གྱི་རེད། འདི་ད། གོ་སིབ། ཡི་གོ་གོ་སིབ་ཤེས་རེད་ཤེས་ཤེས་པ། ནི་ཁྱོད་ར། ཨ་ནི་གོ་སིབ་ང་འོ་ཤེས། ང་ད། ད་ད། ད་སོ། དེ་བ། Who's most? What's the funniest things that I've ever done in class? འཛིན་གྲྭ་ནང་འཇོག་ཚུལ་ཤོས། ང་ཅི། ཁོ་ཏུ་རུ་དང་། ང་ད་ཅིན་ཅིན་ལ་ཅིན་ཅིན་ལ། བ་ནི། ཤོར་འདུག་གི་ཏུ་རི། བྲིས་པ་དེ་ཏང་ཡོད་མ། ཀོ་ལེཇ་ལ་ལ་སྐོར་འཛིན་གྲྭ་ནང་ལ། ཁྱོད་ཤོར། འཛིན་གྲྭ་ནང་ལ་ཤོར། ཀོ་ལེཇ་ནང་ད་ཀོ་ལེཇ་འཛིན་གྲྭ་ནང་། ཀོ་ལེཇ་སྐབས་ལ་འཛིན་གྲྭ་ང་ཚོ་འདི་འཛིན་གྲྭ། དྲི་མེད་འདི་གི། དྲི་མེད་འདི། དྲི་མེད་སྐྱོ་འདི་གི། ཁྱོད་ཤོར་སི་ལན་པ་ནི་གོ་འདི་ལན་པ། འདི་དུས་ཆེན་འདི་སྐབས་12ལ་མ་རེད། འཛིན་གྲྭ་ནང་སུ་སྐད་ཆ་མང་ཤོས་བཤད་ལ། འཛིན་གྲྭ་ནང་། ཁོ་ཡིན་ན། སྐད་ཆ་མང་ཤོས་ང་ཡིན་གི་ར། ད་ང་ཚོ་ཚང་མ་ཡང་ཚིག་གཅིག་ནང་འགྲེལ་བཤད་རྒྱག་འོད་ཟེར་ལབ་ན་ཐག་ལ་ཚིག་གཅིག་ནང་འགྲེལ་བཤད་རྒྱག་ཚིག་ནང་ཙམ་ལ་གཅིག་འགྲེལ་བཤད་རྒྱག་སུ་དང་བ་རྒྱག་འོད་ཟེར། ཀྱང་། ཁ་ལོ་ང་ཡིན་ལབ་ན་འོད་ཟེར་ན། དེ་ང་ལ་ཁྱོད་རྒྱག་ད་ཁྱོད་རྒྱག་ད་འོད་ཟེར་རྒྱག་འོད་ཟེར་འཇོག་སོ། ཁ་མ། དེ། ཀ་མ་མ། ཡུ་ཊུབ་པར། སྐྱེས་ཚ་བོ། ང་ལབ། སེམས་འཛོམས། སྐྱེས་ཚ་བོ། ཁ་རི་སྐབས་འདུག་ཨོ། ཟར་ད་རེད། ཨ་ནི། ང་ཚོ་གསུམ་ནང་སྐྱིད་ཤོས་ག་དུས་བྱུང་སོང་ཞེས་མེ་མོ་རི་ཟིན་འགྲོ་ར་ད། སྐྱིད་ཤོས། དེ་ལོ་ལྔ་དེ་ག་ནང་སྐྱིད་ཤོས། སྐྱིད་ཤོས་ང་ཚོ་ཀོ་རན་སང་ཅིག་བསྐྲུན་པ། ལ་ཏོ་ཅི། འདི་རེད་འདི་རེད་འདི་རེད་འདི་རེད། ཨ་ནི་ཀོ་རན་ག་ལ་ཟེར་ཁྱོད་ཀོ་རན་ནེག་སི་ཀོ་རན་འགྲོ་བྱ་མ་རེད། ང་ཚོ་གསུམ་ཀོ་རན་ཡོང་བ་འགྲོ་ཆ་ཆ་ནས་ང་རང་གི་ཅི་ཡོད་མ་རེད། འདི་ག་སྙིང་རྗེ་དངོས་གནས་ད་འདི་ར། བྲོ་འདི་ག་གོང་ཁྱོད་ལ་ཉོ་འགྲོ་ར། སུ་ནང་ལས་དྲན་པ་བྱེད་དགོས་ལ། ད་ཀོ་ལེཇ་དུས་ཚོད། ཧ་མ་སོང་། དེ་དུས་ཚོད་ཊཕ་འགྲོ་ཡིན་གྱི་རེད། ཁྱོད་ཡག་པོ་བྱེད་དགོས་ང་ཚོ་གཉིས་འགྲོ་འགྲོ། སྐབས་དེ་ལ་ཞིག་དེ་ག་ལ་དེ་ནི་ཁྲིད་དེ་རེད་དང་། ཁོ་དེ་ནི་དེ་གི་ཕར་གི་ཚོད་རེད། སུ་འཛིན་གྲྭ་ནང་རྔན་པ་མང་ཤོས་ཁྱེར་དེ་ལ་ང་ཚོ། དེ་ནི་ཡོད་གི། འདི་ཌ་རའི་ཝར་དེ་མོ་ཁྱེར་ཡོད་ཌ་རའི་ཝར། ད་འགྲོ་འགྲོ་ཡིན་གྱི་རེད། འགྲོ་འགྲོ་ཡིན། ཁྱོད་ཅིག་གི་ལེ། ཁོ་ཡོད་མ་རེད་ང་གཉིས་འགྲོ་འགྲོ་ཡིན། ཅིག་གི་ལེ་མ་ན་ཡ། འཛིན་གྲྭ་ནང་། ཉི་མ་ཏག་ང་ཚོ་གསུམ་དེ་རྫུན་མ་ཚ་ཤོས་ཡོད། ཨ་འདྲ་ཨེགས་ཀིའུ་སི་འདྲ་སྤྲད་སྟངས་ཁྱད་ཤེས་སུ་ལེ། ང་ཚོ་གཉིས་ཀ་རེད། དཀར་གོ། ཁོ་ཚོ་སྨན་ཤ་དང་ཁྱོར། མི་ཚང་མ་ཞལ་ ཊེ་ལེན་ཊི་སི་ཀི་རེཊ་ཊེ་ལེན་ཊི་རེ་རེ་ལས་ང་ཚང་མ་ཅི། ཧའོ་སི་ནང་ད་ སི་ཀི་རེཊ་ལན་ཏེ་ལ་ཆོང་མ་ར། ཊེ་ལེན་ཊི། འོན་ཏེ་འོན་ཏེ་ང་སི་ཀི་རེཊ་ཊེ་ལེན་ཊི། མ་རེད་ད་ང་ཚོ་མི་དེ་ཚོ་ཧ་མ་གོ་རྒྱུ་ཡོད། ང་ཚོ་སུ་མ་གོ་རྒྱུ་ལས་ཕ་ཚོ། འདི་ཧ་གོ་རྒྱུ་རེད་ལ་ཡིན་ཁྲིམས་མི་འདུག་ད་ང་ཚོ་སུ། ཊེ་ལེན་ཊི་ལས་རེད་ལས། ཊེ་ལེན་ཊི་ཁོས་ཡིག་ཆ་མེད་གཏོང་བྱེད་དུས་ཀྱི་ཚང་མ་ཤེས་ཀྱི་རེད། ཁོ་ཡོད་གྲུང་པོ་རེད་ཀྱི། ངོ་ཊེ་ལེན་ཊི་ན། ཊེ་ལེན་ཊི་ནི་ཁ་ལ་ཁུ་སིམ་སིམ་བྱེད་ད་ནི་ཚང་མ། ང་ཚོ་འཐོམ་འདུག་སྐད་རྒྱག་ད། ཡོད་སྲིད་ཡོད། འདི་ཁྱོད་རིག་པ་གཡུག་བཏང་འགྲོ་ཡོད། ང་ཚོ་འདི་འགྲོ། འདི་ལྟར་ང་ཕྱི་བོར་འདི་སེམས་མ་བསམ་བློ་འཁོར་ལས་སེམས་མ་ལ་ཁོ་ལིར་དོ། འདི་ལྟར་ལ་ག་འདི་ལ་བ་ནས་སོང་ཡང་ང་ཚོ་ད་ཧ་ཡོད་དགོས་འདུག་ཁོ་ཕྱི་ཚར་འདི། ང་ད་ནི་ཡོད་དགོས་འདུག་གར་གར། ད་ཡོད་ལ་ད་ཚོམ་ཚོམ། ཚོམ་ཚོམ་ཧི་ཊེན་ཊེ་ལེན་ཊི་ཡང་མོ་སྐད་སྙན་པོ། ཡེ་དང་། ཡོད་མ་གར། ཊེ་ལེན་ཊི་མོ་ཏིས་ཡང་མོ་ཏིས་ཨིན་ཇི་ཤེས་གོ། ཊེ་ལེན་ཊི་ར་ད་དེ་ད། ཨིན་ཇི་ཡག་པོ་བཏང་ཡོད། ཨིན་ཇི་ཡག་པོ་བཏང་ཡོད། བཏང་པ་ར་ད། ཨིན་ཤེས་གོ། ད་ཊེ་ལེན་ཊི་ར་གང་ཤོག་ཊེ་ལེན་ཊི། འོ་ཚིམ་ཚོམ་ཊེ་ལེན་ཊི་པོ་ཡི་ཀ་ལ་འོ་བཟོས་འདུག་གེ། ཟི་མི་ཟི་མི་ན། ཀ་ལ་སྨྱོན་པ་རེད། ཀ་ལ་སྨྱོན་པ། ཀ་ལ་ཡོད་ཡག་པོ་བཟོས་འདུག་ད་བཟོ་རེད་ད། ཨམ་ད་ཁ་ལ་ཡག་པོ་བཟོས། ཊེ་ལེན་ཊི་མང་པོ་རེད་མོ། ཧི་ཊེན་ཊེ་ལེན་ཊི་ལས། འགྲོ་ཡག་པོ་བྲིས། ཚེ་ཁ་ལ་ཡག་པོ་བཟོས་འདུག་ཤ་ང་ད། ཁམ་ད་བཟོས། པན་གྱི་ཁོ་ཡིན་གྱི་རེད། པན་གྱི་ང་ཡིན་གྱི་ཞོགས་པ། ད་གཞན་པ་དྲི་བ་ག་ཡོད། གཞན་པ་ན། ད་མི་འདུག That's all. Bye. གཞན་པ་དྲི་བ་ནི་ནག་པོ་ནང་ད། ནག་པོ་ནང་། འདི་ཁོ་ཐོན་འདྲ་ཞིག་དང་འདི་ཁོ་ལ། ཨ་ནི་ཨེན་ཅི་ཨེན་ཅི་བི་ལོག་ཨེན་ཅི། མ་རེད་མ་རེད། ཡོང་ཨེན་བྱས་མ་རེད། སྐར་མ་ཏིས་སྐོར་ཁ་རུ་རིང་པོ་སྐོར་རྒྱག་ཁ་ལ་ཁ་འགྲོ་གཏོང་གི་འདུག་པས། ཤོར་ཀ་འགྲོ་གཏོང་གི་འདུག་དེ་ཡོད་སྲིད་ཁོས་སྦེང་ལོར་ཁ་ཅིག་ག་རེ་མང་ཤོས་དྲན་ཟེར། ད་འུ་ཅུ། སྦེང་ལོར་ཁ་ཅིག་ང་ཚོ་སྦེང་ལོར་ནས་ཐོན་འགྲོ་ཡོད་ར། ད་རྗེས་ནས་མ་ད་མི་ཚེ་ནང་ལས་ཁག་པོ་ར། དེ་ཁག་པོ་དཔེ། ཉི་མ་ཅུས་མ་ཐོན་འགྲོ་ཡོད། ཚུར་སྐད་བཏང་ན་ཡང་འགྲོ་འདུག་གི་ར། སྐད་བཏང་ཉེན་མེད་ཨ་རྒྱུ། སྦེང་ལོར། ཨ་ལས་ད་སྐད་བཏང་ཉེན་ཡོད་ར་ཁྱོད། ལ་ད་ལ་ད། ཁྱོད་ཁ་དྲན་ཟེར། སྦེང་ལོར་ར། དང་པོ་ད། རྒན་ལགས་དེ་དྲན་ཟེར། རེད། ང་རྒན་ལགས་འཆམ་པོ་ཡོད་རེད་དེ། ཨ་ལས། ང་རྫུན་མ་ཤོད་དགོས་སོང་། དེ་ཁྱོད་གདོང་གཏོང་འདུག་སུ་དྲན་ཟེར། རྒན་ལགས་དྲན་ཟེར་རེད་ཨ་ནི། ཨ་ནི་ང་རུམ་དེ་དྲན་ཟེར། རུམ་དེ། མི་དེ་རུམ་དེ་རེད་དེ། ཀོ་ལེཇ་ཨ་རུམ་དྲན་ཟེར་རེད། ཀོ་ལེཇ་རུམ་དེ། ཨ་ནི་ཏཱཇ་ཁྱེའུ་རེད་ཡ། ཁྱེའུ་དེ་ཟེར། ཏཱཇ་ཀེ་ཧྥེ། ད་དྲན་མང་ལ་ཁྱོད། ཨ་ནི། ད་དུང་མང་པོ་ང་ཨ་ནི་གཞན་པ་ལ་ད། གཞན་པ་ཡིན་པ་སྲིད་དུ་མེད། ཚིམ་ཚིམ། ང་མང་ཤོས་ཀུ་ཤ་ཀ་བབ། ཀུ་ཤ་ཀ་བབ་དྲན་ས་རེད་ལ་ས་ནི། དྲན་ས་ན་ཡེ་ཟེར་གིན་དྲན་ས། གཞན་པ་ད་རུམ་དྲན་ས་ན་གི་དྲང་པོ་བཤད་ན། རུམ་ཡོད་ཀྱོ། ཨ་འདྲ་རེད་གཞན་པ། འགྲོ་འགྲོ་རེད། གནམ་གཤིས་ཏིས་དྲན་ས་རེད་ཡོང་། གནམ་གཤིས་འོ་གནམ་གཤིས་ཏིས་མ་ད་མོག་ཁྲལ་དྲན་ས། གནམ་གཤིས་དྲན་ས་རེད། ཨ་ནི་ཁ་ལག་འགྲོ་དུས་དྲན་འགྲོ་མི་འདུག་ཀོ་ལེཇ་གི་ཨེན་ཝའི་རོན་མེན་ཊི་དེ་དྲན་ས་མི་འདུག་མི་ད་ཡོད་ཉུང་ད། ཝའིབ་སི་མི་འདུག་ད་དངོས་གནས་ཝའིབ་སི་མི་འདུག་གི། སྔོན་མ་ཡིན་དུས་ཚོད་ཚུགས་པོ་རུ་མང་པོ་རུ་ཡོད་རུ། མི་འདུག་ད་སྟོང་པ་སྟོང་ཉག་རེད་ཤི། ཨ་ལན་ཁབ་གཡུག་མེད་སྐྱེ་གོ་སོར་བྱས་མ་མྱོང་། ཁབ་གཡུག་སྐྱེ་གོ་དང་པོ་སྐྱེ་གོ་སོ། དང་པོ་སྐྱེ་གོ་སོ། ཁྱི་དེ་དྲན་སར། ས་ཞིག་ད་མི་འདུག་ད་དྲན་ཡག་གི། ཁྱི་དྲན་ག་རེ་ད། ཁྱི་དྲན་ཡིན་ན་ཡིན་ཞེས་ཁྱི་ལ་སུས་ཁ་ལ་དྲིས་ད། ལེགས་པོ་ཅིག་དྲན། ལེགས་པོ་ཡིན་ཞེས། བཟོ་རེད་ད། ཡུ་ཊུབ་ལའིཀ་ཤེར་སབ་སི་ཀ་རའིབ། གཅིག་ལ་འདི་དགོས་པ་གི་ཇིམ་མ་དྲན། ཨ་ལེ་དེ་འགྱོད་པ་ག་སྐྱེས་ལ་དེ་རེད། འགྱོད་པ་ག་རེད། འགྱོད་པ་ག་སྐྱེས་རེད། ཇིམ་མ་དྲན། དེ་གང་ནས་འདྲ་ར། ད་གང་ནས་འདྲ། བེད་གོ་འདྲ་ད་ད་ཏུ་གང་གང་། ད་གོ་ད་ཡིན་ལེ་ཡོད་དུ་ཡུ་ཊུབ་ནང་། ཏུ་ནི་ལ་ར་མཚམས་མཚམས་ད་དེ་ཡོང་གི་ར་ནི་འདི་འདྲ་ཞིག་ཐེངས་མ་ལྔ་སྤྲོད་ར་ཡང་གཉིས་ད་ཡང་ནང་ལ་ཡང་ཕན་ཐོགས་ན། ནང་ལ། ད་བཟོ་ར་ད་བཟོ་ར། ད་བཟོ། བྱོས་ར་ནི་དགོས་ཡ་ད་ཞིམ་པ། ཚང་མས་ང་། ང་རང་མཚམས་བཞག་ཡིན། ལའིཀ་ཤེར་སབ་སི་ཀ་རའིབ་ལ་དུས་སི། ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། སྐམ་པས་མ་གནང་། གང་མང་། ཁོ་ཕ་ན་དུས་སར་ད་ཆེ། ང་ད་ཧ་གོ་མ་འདུག་གི་མི་ག་ཚོད་མང་པོ་ལྟ་དེ་ར་ད་ལྟ་ད་མི།